ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་དུ་ཉེ་ཆར་བོད་ཡིག་ནང་དུ་ཕབ་བསྒྱུར་གནང་བའི་འགྱུར་དེབ་གསར་པ་རྒྱ་ནག་གདམ་ག་ཞེས་པ་དེ་ངོ་སྤྲོད་ཞུ་གི་ཡིན། དཔེ་དེབ་དེ་ནི་ཨོ་སི་ཁྲི་ལི་ཡ་ནང་གི་དགེ་རྒན་ཆེན་མོ་ཧིའུ་ཝེ་ཐི་ལགས་ཀྱིས་རྩོམ་སྒྲིག་གནང་བ་དང་། ཨོ་སི་ཁྲི་ལི་ཡ་ནང་དུ་གནས་བཞུགས་བློ་བཟང་ལུང་རྟོགས་ལགས་ནས་བོད་ཡིག་ཏུ་ཕབ་བསྒྱུར་གནང་ཡོད་པ་རེད། དཔེ་དེབ་དེའི་ནང་དུ་གཙོ་བོ་ཞི་བདེ་རྒྱ་མཚོའི་ཁུལ་དུ་དུས་རབས་21པའི་ནང་དུ་ཨ་རྒྱ་གཉིས་བར་རྣོ་ངར་ཆེ་བའི་འགྲན་རྩོད་དང་། དེ་བཞིན་མ་འོངས་འབྱུང་འགྱུར་ཁྲོད་དུ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་སྐོར་ལ་ཚོད་དཔག་བྱས་པ་ཞིག་རེད། དེས་ན་དེ་རིང་གི་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་དེབ་འདི་བོད་ཡིག་ནང་དུ་ཕབ་བསྒྱུར་གནང་མཁན་བློ་བཟང་ལུང་རྟོགས་ལགས་དང་ལྷན་དུ་དེབ་འདིའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཐོག་མར་བློ་བཟང་ལུང་རྟོགས་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ད་ཁྱེད་རང་གིས་རྒྱ་ནག་གདམ་ག་ཞེས་པའི་དཔེ་དེབ་དེ་ལ་ཅིག་ཐོག་མར་ཐུགས་སྣང་ག་འདྲ་བྱས་ནས་སླེབས་རེད། བོད་ཡིག་ནང་དུ་ཕབ་བསྒྱུར་གནང་ཡས་ཀྱི་ཅིག་དགོས་པ་དང་དམིགས་ཡུལ་འདྲ་པོ་ཅིག་ག་རེ་གཟིགས་ཡོད་ན་དེ་ཚོ་ངོ་སྤྲོད་ཅིག་གནང་རོགས། ལགས་སེ། ཐོག་མར་དབང་མོ་ལགས་ལ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ནི་དེ་རིང་གོ་སྐབས་དེ་སྤྲད་ཡ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ང་རང་འདྲ་བོ་ཅིག་ཡིན་ན་ཨ་ནི་ད་ཆབ་སྲིད་བཙོན་ཟུར་ཞིག་རེད། ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ད་སླེབས་ནས་ད་ཕལ་ཆེར་མི་ལོ་20མ་ཟིན་ཙམ་འགྲོ་གི་འདུག་ཨ་ནི་ད་སོ་སོ་འདྲ་བོ་ཅིག་ཡིན་ན་ད་ངོ་མ་ནས་ད་ཆབ་སྲིད་ད་དེ་ལ་དོ་སྣང་ད་ཤུགས་ཆེན་པོ་ཅིག་ཡོད་མཁན་དེ་འདྲ་ཅིག་རེད། ཨ་ནི་ད་དམིགས་བསལ་གྱིས་ད་ཨོ་སི་ཀྲེ་ལི་ཡ་སླེབས་ནས་ཅིག་ད་བོད་རིགས་ཚོགས་པ་ནང་ལོགས་ལ་ཅིག་ད་སོ་སོ་ལས་ཀ་མང་པོ་ཅིག་བྱས། བོད་དོན་ལས་འགུལ་མང་པོ་ཅིག་སྤེལ། དེ་འདྲ་ནམ་རྒྱུན་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ད་དམིགས་བསལ་གྱི་ད་རེས་ཀྱི་ད་དེབ་འདི་རྒྱག་ཡ་གི་ཅིག་ཀུན་སློང་འདྲ་བོ་ཅིག་ག་འདྲ་ཅིག་སླེབས་སོང་ཟེར་ན། ད་ང་2021ལོ་དེ་ལ་ནི་ང་ཚོ་རྡ་རམ་ས་ལ་ལ་གཞུང་མང་ཚོགས་ཆེན་ཅིག་ད་དེ་འདྲའི་ཚོགས་ཆེན་བསྡུ་སྐོང་བྱས་ཡོད་རེད། ཚོགས་ཆེན་དེ་ཚོགས་དགོས་ཡ་གི་ད་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གིས་ནི་ད་སྲིད་དབང་ཆ་ཚང་ཅིག་ནི་མི་མང་ལ་འདེམས་པའི་ད་འགོ་ཁྲིད་ལ་ཕར་རྩིས་སྤྲོད་བྱེད་ཡ་གི་བཀའ་སློབ་དེ་འདྲ་ཞིག་ཕེབས་པ་ལ་བརྟེན་ནས་ནི་ང་ཚོ་ད་ཅིག་ཕར་ཚོགས་ཆེན་ཅིག་ཚོགས་རེད། དེའི་སྐབས་དེ་ལ་ད་ང་རང་འདྲ་བོ་ཅིག་ན་ནི་ད་ལྟ་ཁུན་སི་ལེན་ཌི། ཨོ་སི་ཀྲི་ལི་ཡ་ཁུན་སི་ལེན་ཌི་གི་མངའ་སྡེ་གི་བོད་རིགས་ཚོགས་པ་ཅིག་འདི་གི་ཚོགས་གཙོ་ཡིན་ནི་ཕར་ཚོགས་འདུ་ལ་བཅར་ཡིན། དེ་ནས་སོ་སོ་ད་ལྟ་གི་རྒྱ་གར་གི་གནམ་ཐང་ལྡི་ལི་ལ་སླེབས་བསྡད་ནས་ད་ང་ཚོ་གི་ད་སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ལ་ནི་མཇལ་ཡ་ཅིག་རག་སོང་། སྐབས་དེ་ལ་ཡིན་ན་ད་སྐུ་ངོ་ཁོ་རང་ཨ་ནི་གཅིག་པུ་གནམ་ཐང་ལ་ཅིག་ཞབས་ཕྱི་ཞུ་མཁན་དང་དེ་འདྲའི་ག་གེ་མེད། ཨ་ནི་དེ་འདྲ་ཅིག་བསྡད་ཤག་ཨ་ནི་སྐབས་དེ་ད་སོ་སོ་འདྲ་བོ་ཅིག་ན་བཀའ་སློབ་ཞུ་ཡ་གི་གོ་སྐབས་དཔེ་ཡག་པོ་ཅིག་བྱུང་སོང་། ཨ་ནི་སྐབས་དེ་ལ་ད་ཁོང་གིས་ག་རེ་གསུང་གི་འདུག་ཟེར་ན། གནད་འགག་འདྲ་བོ་ཅིག་ད་ང་ཚོ་ད་ལྟ་ང་ཚོ་བོད་པ་ལ་དཀའ་ངལ་འཕྲད་ཡ་ཅིག་དེ་གཙོ་བོ་ཅིག་ང་ཚོ་སོ་སོ་གི་རྒྱ་ནག་གི་གནད་དོན་དེ་འཛམ་བུ་གླིང་གི་གནད་དོན་ལ་དོ་སྣང་མ་བྱས་ཡ་ད་དེ་རེད་ཟེར། དེ་ཅིག་དེ་ད་ཁྱེད་རང་ཚོ་གཞོན་སྐྱེས་རེད། དེ་ཅིག་དེ་ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་རྒྱལ་སྤྱི་གི་གནད་དོན་ལ་དོ་སྣང་བྱེད་དགོས་རེད་ཟེར། ཨ་ནི་དམིགས་བསལ་གྱི་རྒྱ་ནག་གི་གནད་དོན་དེ་ལ་དཔེ་དོ་སྣང་བྱེད་དགོས་རེད་ཟེར་དེ་བཀའ་སློབ་ནན་པོ་ཅིག་གསུང་གི་འདུག་དེ་ནས་ད་སོ་སོ་ཚུར་ཡོང་ནས་ད་དམིགས་བསལ་གྱི་ངའི་དེབ་ཀྱི་སྒང་ལ་ཡང་བྲིས་ཡོད། ད་དམིགས་བསལ་གྱི་འདི་བ་ལ་ཨོ་སི་ཀྲི་ལི་ཡ་གི་ཅིག་རྒྱ་ནག་དང་འདི་སྐོར་ལ་ཅིག་དེབ་ག་རེ་ཡོད་ན། ད་ཨོ་སི་ཀྲི་ལི་ཡ་གཅིག་པུ་མ་ཡིན་པ་ཅིག་འཛམ་བུ་གླིང་སྒང་ལ་ཅིག་ད་དེབ་སྐད་གྲགས་ཡོད་དམ་ཅིག་གང་མང་མང་ཅིག་ཀློག་ཡ། དེ་ནས་ཨོ་སི་ཀྲི་ལི་ཡ་འདྲ་བོ་ཅིག་ན་ད་མཁས་པའི་བགྲོ་གླེང་ཟེར་ཡ་འདྲ་བོ་དང་དེ་འདྲའི་ཚང་མ་ལ་ད་དེང་སང་འདི་ད་ཅིག་དྲ་རྒྱ་བརྒྱུད་ནས་སོ་སོ་གི་ལྟ་ཐུབ་ཀྱི་ཡོད་ར། དེ་ལ་ད་དོ་སྣང་མང་པོ་བྱས་ཡིན། འདི་ནང་ནས་ད་སོ་སོ་གི་དོ་སྣང་ཆེ་ཤོས་དེ་ད་ལྟ་ད་རྒྱ་ནག་གདམ་ག་ཟེར་ཡ་གི་དེབ་དེ་ད་དོ་སྣང་འདྲ་བོ་ཅིག་སླེབས་སོང་། ཨ་ནི་འདི་དེ་གནད་འགག་ཆེན་པོ་ཅིག་ཆགས་ཤག་དེ་བྱས་ནས་ད་སོ་སོ་གི་ཅིག་བསྒྱུར་དགོས་ཡ་གི་དམིགས་ཡུལ་འདྲ་བོ་ཅིག་ད་ཅིག་ཀུན་སློང་འདྲ་བོ་ཟེར་དགོས་ར། འོ་ད་དེ་འདྲ་བྱས་ནས་སླེབས་སོང་ཞུ་ཡ་ཡིན། ལགས་སོ། ད་དཔེ་དེབ་དེ་གི་ནང་ལོགས་ལ་ད་ཨ་མི་རི་ཁ་དང་རྒྱ་ནག་གཉིས་ཀ་གི་ད་དཔལ་འབྱོར་རེད། ད་དམག་དོན་གི་གནས་སྟངས་དེ་ཚོ་ཞིབ་བསྡུར་གནང་ནས་ད་གསལ་པོ་ཞེ་པོ་ཅིག་བསྟན་འདུག་མཐའ་དོན་བབས་ས་འདྲ་པོ་དེ་ད་ཨ་རྒྱ་གཉིས་བར་གི་ད་ད་ལྟ་དང་མ་འོངས་གི་གནས་སྟངས་དེ་ཅིག་ག་འདྲ་འདྲ་ཅིག་ཆགས་རྒྱུ་ལ་ཚོད་དཔག་གནང་འདུག་ད་ཚོད་དཔག་དེ་ག་འདྲ་འདྲ་ཅིག་གནང་འདུག་རྩ་བའི་ཆ་ནས་ད་གི་དཔེ་དེབ་འདི་རྩོམ་པ་པོ་ཡིན་ན་ཨོ་སི་ཀྲི་ལི་ཡ་གི་ད་སློབ་དཔོན་ཆེན་མོ་ཅིག་རེད། ཁོ་རང་གི་ཅིག་དེབ་དེ་འབྲི་དགོས་ཡ་གི་ད་རྩ་བའི་དམིགས་ཡུལ་ཟེར་དགོས་ར། རྩ་བའི་དམིགས་ཡུལ་དེ་ད་སོ་སོ་གི་རྒྱལ་ཁབ་ཨོ་སི་ཀྲི་ལི་ཡ་དེ་ཡག་པོ་ཅིག་ཡོང་ཡ་ཅིག་ཡོད་ར། ད་གང་ཟེར་ན་ཨོ་སི་ཀྲི་ལི་ཡ་དེ་བརྟེན་ས་དེ་དཔལ་འབྱོར་གི་སྒང་ནས་རྒྱ་ནག་ལ་བརྟེན་བསྡད་ཡ་ཅིག་ཅིག་ཨ་ནི་དམག་དོན་དང་ཅིག་བདེ་སྲུང་ཞི་བདེ་གི་སྒང་ནས་ཡིན་ན་ཨ་མི་རི་ཀ་ལ་བརྟེན་བསྡད་ཡ་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་ར། དེ་ཅིག་དེ་ཨ་མི་རི་ཀ་དང་རྒྱ་ནག་བར་ལ་ཁོ་ཚོ་གི་ད་ཅིག་འཁྲུག་རྩོད་འདྲ་བོ་བྱུང་ནས་ཡག་པོ་མ་བྱུང་ཡིན་ན་ཨོ་སི་ཀྲི་ལི་ཡ་གི་མ་འོངས་པ་དེ་ཡག་པོ་ཡོང་གི་མ་རེད་ཟེར། དེ་ཅིག་དེ་ད་ཁོ་རང་ཚོ་གི་ཅིག་ཐབས་ཇུས་མཁས་པ་ཡིན་པའི་ཆ་ནས་སོ་སོ་གི་རྒྱལ་ཁབ་ཀྱི་མ་འོངས་པ་ཆེད་དུ་ནི་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་ད་ནི་ག་ལབ་རེད། མཉམ་ལས་བྱེད་ཡ་དེ་སོ་སོ་གི་རྒྱལ་ཁབ་ལ་ཁེ་ཕན་ཆེ་ཤོས་རེད་ཟེར། ད་ཁོ་རང་གི་དེབ་ཀྱི་གཙོ་བོ་དོན་དག་གཙོ་བོ་དེ་རེད། དེ་ཡིན་པ་གང་ཅིག་ལ་ཨ་ནི་ད་ལྟ་འདས་པའི་ལོ་40་50ནང་ལ་འཛམ་གླིང་གི་ད་ཅིག་ཆབ་སྲིད་དཔལ་འབྱོར་དམག་དོན་འདི་གི་འཕོ་འགྱུར་ག་རེ་ག་རེ་བྱུང་བ་མི་ཅིག་ཡོད་ར། འོ་དེ་དེའི་ནང་ལ་ད་ཅིག་ག་ལབ་རེད། དཔེ་ཞིབ་འཇུག་དཔེ་ཕྲ་ཞིང་ཞིབ་པ་ཞིག་ནས་ཞིབ་འཇུག་བྱེད་འདོད་དེ་དེ་ཅིག་དེ་འདི་ཚང་མ་ལ་ཅིག་དངོས་གནས་དྲང་གནས་ཀྱི་ད་འདི་ཅིག་ཀློག་ཡིན་ན་ཨ་ནི་སོ་སོ་ལ་ ཅིག་ལབ་དགོས་རེད། ད་བློ་སྐྱེད་ཅིག་ད་སྔོན་དང་མ་འདྲ་བ་ཞིག་སླེབས་ཀྱི་རེད་བསམ་བསམ་ཅིག་ལགས་སོ། ད་རྒྱ་ནག་དེ་ཡར་རྒྱས་འགྲོ་གི་ཡོད་རེད་ཟེར་ནས་ད་ག་ཚོད་བཤད་པ་ཡིན་ན་ཡང་། ཅིག་རྒྱ་ནག་སྲིད་གཞུང་གི་རང་བཞིན་དེ་ད་སྲིད་དབང་སྒེར་གཅོད་ཀྱི་ད་དམར་པོ་རིང་ལུགས་ཀྱི་སྲིད་གཞུང་ཅིག་ཆགས་ཡོད་དུས། དེབ་དེ་ནང་ལོགས་ལ་རྩོམ་པ་པོ་ཁོང་གིས་ད་རྒྱ་ནག་དམར་ཤོག་གི་ངོ་བོའི་སྐོར་ནས་ཅིག་འགྲེལ་བརྗོད་ག་འདྲ་འདྲ་ཅིག་གནང་ཡོད་ན། སྤྱིར་བཏང་ད་དེབ་དེའི་ནང་ལ་གཙོ་བོ་ཅིག་ད་མ་འོངས་ད་ལྟ་ཁོ་རང་གི་ད་གདམ་ག་ཨ་མི་རི་ཀ་ཡིན་ན་རེད། རྒྱ་ནག་རེད། ད་གི་གདམ་ག་ཟིག་གསུམ་མ་ཞིག་ལྷག་བསྡད་ཡོད་མ་རེད། གདམ་ག་དང་པོ་དེ་ད་ད་ལྟ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ནས་ཨ་མི་རི་ཀ་ཕྱིར་འཐེན་བྱེད་ཡ་རེད། གདམ་ག་གཉིས་པ་ཡིན་ན་ཨ་ནི་རྒྱ་ནག་ལ་ཁ་གཏད་བྱ་ཡ་རེད། གདམ་ག་གསུམ་པ་ཡིན་ན་ཨ་ནི་ད་རྒྱ་ནག་མཉམ་དུ་འདི་ག་རེ་ཟེར་དགོས་རེད། ད་རྒྱ་ནག་མཉམ་དུ་མཉམ་ལས་བྱེད་ཡ་རེད། འདི་སྒང་ནས་ད་གཙོ་བོ་ཟིག་རྒྱ་ནག་མཉམ་དུ་མཉམ་ལས་བྱེད་ཡ་དེ། སྤྱིར་བཏང་ད་དངོས་གནས་ཨ་མི་རི་ཀ་འདྲ་བོ་ཅིག་ཡིན་ན། སྤྱིར་བཏང་རྩ་བའི་ཆ་ནས་1970་གྲངས་ནང་ལོགས་ད་ཨ་རིའི་སྲིད་འཛིན་ཕར་རྒྱ་ནག་ཕེབས་བྱས་ནས་རྒྱ་ནག་གི་ད་གཞུང་དེ་ཅིག་ག་ལབ་དགོས་རེད། ཨ་མི་རི་ཀ་ངོས་ནས་ད་གཞུང་འབྲེལ་གྱི་ངོས་ལེན་འདྲ་བོ་བྱས་ར། དེ་བྱས་དུས་ད་རྒྱ་ནག་གིས་ད་ཁོ་རང་གི་ག་རེ་ཟེར་དགོས་ཟེར་ན། རྒྱ་ནག་གིས་ད་ལྟ་གི་ཁོ་ཚོ་གི་ད་ཅིག་རྒྱ་ནག་དམར་པོའི་གཞུང་དེ་ལ་ང་ཚོ་གི་ད་ངོས་འཛིན་བྱེད་སྟངས་དེ་ནི་ཁ་ཞེ་མི་མཐུན་པའི་ད་ངོས་འཛིན་བྱེད་དགོས་པ་རེད། ཨ་ནི་ཁ་ནས་ང་ཚོ་གི་ཅིག་གཞུང་འབྲེལ་ངོས་ནས་རྒྱ་ནག་གི་ག་ལབ་དགོས་རེད། ད་གཞུང་དེ་ཁྲིམས་མཐུན་ཡིན་པ་ངོས་ལེན་བྱས། ཡང་དོན་དག་གི་སྒང་ནས་ཡང་ང་ཚོ་ངོས་ལེན་མ་བྱེད་ཡ་གི་དེ་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་འདི་བྱས་ན་ཨ་ནི་ད་རྒྱ་ནག་ཡིན་ན་ཏག་ཏག་ཅིག་དེ་རྒྱ་ནག་ཡིན་ན་ཁས་ལེན་ཐུབ་གི་མ་རེད། ཨ་མི་རི་ཀ་གིས་ད་མུ་མཐུད་ནས་དེ་འདྲ་བྱས་ནས་རྒྱ་ནག་གི་ཁོ་རང་ཁྲིམས་མཐུན་གྱི་རང་བཞིན་དེ་ལ་ངོས་ལེན་མ་བྱས་ན། ཨ་ནི་ད་ལྟ་ཁོ་རང་ཚོ་ད་ཁོ་རང་གི་ཨ་མི་རི་ཀ་དང་རྒྱ་ནག་གིས་མ་འོངས་ན་མཉམ་ལས་བྱེད་དགོས་ཟེར་གི་འདུག་གནད་འགག་དེ་གཙོ་བོ་དེའི་སྒང་ནས་ཁོ་འགྲེལ་བཤད་རྒྱག་གི་འདུག་ད་དེབ་དེའི་སྒང་ནས་མ་གཟིགས་ཡིན་ན་ཨ་ནི་དེའི་སྒང་ལ་འགྲེལ་བཤད་རྦད་དེ་ཞིབ་ཕྲ་རྒྱབ་འདུག་དེའི་སྒང་ལ། ལགས་སོ། ད་དེབ་དེ་ཡིན་ན་ད་2012་ལོ་ལ་པར་སྐྲུན་གནང་ཡོད་པ་འདྲ། ད་སོང་ཙང་ད་ད་ལྟའི་གི་ཅིག་རྒྱལ་སྤྱི་གི་གནས་བབ་དང་དེ་ག་ནང་བཞིན་ད་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་གྱི་གནས་སྟངས་ལ་ཅིག་བལྟས་པ་ཡིན་ན། ད་རྩོམ་པ་པོ་གིས་སྐབས་དེ་དུས་ལ་ཅིག་རྟོགས་མ་ཐུབ་ཡ་ཟེར་ན་རེད། ད་ཅིག་ཚོད་དཔག་མ་ཐིག་ཡ་དེ་འདྲ་གང་ཡོད་ན། རྩོམ་པ་པོ་གིས་ད་ད་ལྟ་དེབ་འདི་བྲིས་ནས་ད་ཕལ་ཆེར་ལོ་10་མ་ཟིན་ཙམ་འགྲོ་གི་ཡོད་ར། དེ་བྱས་དུས་ཨ་ནི་རྩོམ་པ་པོ་གིས་ད་འདི་རྗེས་ད་ལྟ་གི་རྒྱ་ནག་གདམ་ག་ཟེར་ཡ་གི་འདིའི་རྗེས་ལ་ད་དེབ་གཉིས་པ་ཅིག་བཏོན་ཡོད་རེད། དེབ་གཉིས་པ་དེ་ལ་ད་Defence Australia། ཨོ་སི་ཀྲེ་ལི་ཡ་སྲུང་སྐྱོབ་ག་འདྲ་སེ་བྱེད་དགོས་ཟེར་ནས་ད་དེབ་གཉིས་པ་ཅིག་བཏོན་ཡོད་རེད། དེ་བྱས་དུས་ད་དེབ་དང་པོ་ནང་ནས་ད་ཁོ་རང་གིས་ཅིག་ཨ་མི་རི་ཀ་ལ་རེ་བ་བཅོལ་བ་དང་རྒྱ་ནག་ལ་རེ་བ་བཅོལ་བ་དེ། ཨ་མི་རི་ཀ་གི་ད་སྲིད་འཛིན་ཌོ་ནལ་ཊམ་ཕི་སླེབས་ནས་ཨ་ནི་ཨ་མི་རི་ཀ་ད་America First ཟེར་ན་རེད། ཨ་མི་རི་ཀ་དང་པོ་བརྩི་ཡ་གི་ད་འདི་སྲིད་ཇུས་ཟིན་ཡ་དང་། རྒྱ་ནག་གི་ཕྱོགས་ནས་ཡིན་ན་ཡང་རྦད་དེ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་ནང་ལ་ཁོ་རང་ཚོ་གི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཟིག་སྤེལ་ཡོང་དུས། ཁོ་རང་གི་རེད། ད་ཁོ་རང་གི་ད་ལྟ་རྒྱ་ནག་གི་གདམ་ག་ཟེར་ཡ་གི་དེབ་དེ་ནང་བཞིན་རེ་བ་དེ་ཁུ་བོ་འགྲུབ་མེད་ཙང་། དེ་ནས་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ན་སོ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 ་གི་ད་ཨ་མི་རི་ཀ་དང་རྒྱ་ནག་ལ་མ་བརྟེན་པའི་སྒོ་ནས་སོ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 ་གི་སྲུང་སྐྱོབ་བྱེད་ཡ་དེ་རྦད་དེ་གལ་ཆེན་པོ་རེད། ད་ག་ལ་བར་དེའི་སྒང་ལ་ཤུགས་རྒྱག་དགོས་ཀྱི་འདུག་ཞེས་ད་ཁོ་རང་གི་དེ་དེབ་གཉིས་པ་དེའི་སྒང་ནས་ཁོ་འགྲེལ་བཤད་ཞེ་པོ་ཅིག་བརྒྱབ་བྱས། དེ་བྱས་དུས་ད་ཁོ་རང་གི་ཅིག་རེ་བ་རྒྱག་ནང་བཞིན་ཅིག་ད་ལྟ་ག་ལ་བར་རེད། ད་ཨ་མི་རི་ཀ་གི་ཕྱོགས་ནས་ཡིན་ན་རེད། རྒྱ་ནག་གི་ཕྱོགས་ནས་ཡིན་ན་རེད། ཁོ་རང་གི་རེ་བ་རྒྱབ་པ་ནང་བཞིན་ཨ་ནི་གོམ་པ་གཅིག་སྤོ་ཐུབ་མེད་པ་དེ་ད་ཕལ་ཆེར་གསལ་བོ་འདྲ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ད་ཁོ་རང་གི་ངོས་ནས་ཟེར་གྱི་ཡོད་ད། ལགས་སོ། ད་བློ་བཟང་ལུང་རྟོགས་ལགས། ཁྱེད་རང་འདྲ་བྱས་ན་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་བཞུགས་བསྡད་ཡོད་རེད། ད་ནམ་རྒྱུན་རྒྱལ་སྤྱི་དང་རྒྱ་ནག་གི་གནད་དོན་སྐོར་ལ་ཐུགས་སྣང་ཡོད་མཁན་ཅིག་རེད། ད་དེང་སང་རྒྱ་ནག་དམར་ཤོག་ལ་ཅིག་འཛམ་བུ་གླིང་ཡོངས་ཀྱི་ལྟ་སྟངས་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་དུས་སྐབས་ལ། ཁྱེད་རང་བཞུགས་ས་གི་ད་ཨོ་སི་ཀྲེ་ལི་ཡ་གི་གཞུང་མང་གཉིས་ཆ་ནས་རྒྱ་ནག་དམར་ཤོག་ཐོག་ལ་ལྟ་སྟངས་ག་འདྲ་འདྲ་ཅིག་ཆགས་ཡོད་ན། ཅིག་དེ་སྔོན་དང་ཅིག་བསྡུར་བ་ཡིན་ན་ཅིག་འགྱུར་ལྡོག་འདྲ་གང་བྱུང་འདུག་གས། ད་སྤྱིར་བཏང་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ཡིན་ན། ད་གིན་ངས་གོང་ནས་བཤད་ནང་བཞིན་རེད། དཔལ་འབྱོར་གྱི་སྒང་ནས་ཡིན་ན་རྒྱ་ནག་ད་ཤུགས་ཆེན་པོ་ཅིག་བསྟན་བསྡད་ཡོད་རེད། ཨ་ནི་དེ་བྱས་དུས་ད་ན་ནིང་ད་ཏོག་དབྱིབས་ནད་དུག་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ནི་ད་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ད་དཀའ་ངལ་མང་པོ་ཞིག་འཕྲད་རེད། དེའི་སྐབས་དེ་ལ་ཨོ་སི་ཀྲེ་ལི་ཡའི་ངོས་ནས་ག་རེ། ཨོ་སི་ཀྲེ་ལི་ཡ་གི་གཞུང་གི་ངོས་ནས་ག་རེ་བྱེད་དགོས་ཟེར་ན། ཨ་ནི་རྒྱ་ནག་གི་ད་ཏོག་དབྱིབས་ནད་དུག་གི་ད་གི་རྒྱུ་རྐྱེན་དེའི་སྒང་ལ་ད་ནི་རང་དབང་ལྡན་པའི་ད་ཞིབ་འཇུག་ཅིག་གཏང་དགོས་ཀྱི་འདུག་ཟེར་ཏེ་ཨོ་སི་ཀྲེ་ལི་ཡ་གི་སྲིད་བློན་གྱིས་དེ་བཤད་པ་ལ་བརྟེན་ནས། ཨ་ནི་རྒྱ་ནག་གཞུང་དེ་ཨོ་སི་ཀྲེ་ལི་ཡ་ད་རྦད་དེ་དཔལ་འབྱོར་གྱི་ཉེས་པ་ད་དཔེར་ན་ཨོ་སི་ཀྲེ་ལི་ཡ་ལག་པ་ནས་ཤ་མ་ཉོ་ཡ། དེ་ནས་ཨོ་སི་ཀྲེ་ལི་ཡ་ལག་པ་ནས་ད་ཅིག་རྒུན་འབྲུམ་གྱི་ཆང་མ་ཉོ་ཡ་ལ་སོགས་པ་དེ་འདྲའི་གི་དཔལ་འབྱོར་གྱི་ད་ཉེས་པ་ཞེ་པོ་ཅིག་བཏང་རེད། ཉེས་པ་ཞེ་པོ་ཅིག་བཏང་རེད། དེ་ལ་བརྟེན་ནས་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཨོ་སི་ཀྲེ་ལི་ཡ་གི་གཞུང་ཡིན་ན་རེད། ཨོ་སི་ཀྲེ་ལི་ཡ་མི་མང་ན་ཡིན་ན་རེད། རྒྱ་ནག་གི་སྒང་ལ་ད་ཅིག་མ་དགའ་བ་ཅིག་ཡོད་ར། མ་དགའ་བ་དེ་ད་སྔོན་མ་ལས་རྦད་དེ་ཤུགས་ཆེར་འགྲོ་ཡ་གི་གནས་སྟངས་དེ་འདྲ་ཅིག་རེད། ད་ལྟའི་གནས་སྟངས་དེ་ལ། ལགས་སོ། ད་ཁྱེད་རང་ངོས་ནས་དེབ་དེ་ནང་གི་སྒྱུར་པ་པོ་གི་གཏམ་ནང་ལ་དེ་འདྲ་ཅིག་འཁོད་འདུག་ད་ཁྱེད་རང་ལ་བྱས་ན་ད་གོ་སྐབས་ཡོད་ཚད་ཅིག་རྒྱ་ནག་སྐོར་གྱི་རྩོམ་ཡིག་དང་གཏམ་བཤད་ལ་དོ་སྣང་ཡོད་ཚུལ་དེ་འདྲ་ཅིག་འཁོད་འདུག་ཅིག་ད་དེ་རིང་ཁ་སང་བོད་པ་ཚོ་གི་ད་རྒྱལ་སྤྱི་གི་གནས་སྟངས་ཡིན་ན་རེད། ད་ལྷག་པར་དུ་ད་རྒྱ་ནག་དམར་ཤོག་དེ་རིང་ཁ་སང་གི་འགྱུར་ལྡོག་སོགས་ལ་ཅིག་ང་ཚོ་གི་ཅིག་ཐུགས་སྣང་དགོས་ཡ་དེ་གལ་ཆེ་ལུགས་གཟིགས་ཀྱི་ཡོད་ན། དེ་ད་ང་རང་འདྲ་བོ་ཅིག་གིས་དེ་འདྲ་ཅིག་བོད་པ་ལ་ལབ་ཡ་གི་ཅིག་སོ་སོ་ལ་ག་ལབ་དགོས་རེད། སོ་སོ་གི་དེ་འདྲ་ལབ་ཡ་གི་ག་ཚོད་རེད། དེ་འདྲ་ལབ་ཐུབ་ཡ་ད་གལ་དམིགས་བསལ་ཅིག་ཡོད་མ་རེད། ཡིན་ན་ཡང་ད་སོ་སོ་གི་ད་ང་རང་སོ་སོ་མི་སྒེར་ཅིག་གི་ངོས་ནས་ད་ལྟ་བར་དུ་དེ་འདྲ་གི་ཅིག་དམིགས་བསལ་གི་ད་རྒྱ་ནག་དང་རྒྱལ་སྤྱི་གི་གནས་ཚུལ་ལ་དོ་སྣང་བྱེད་ཡོང་དུས། ཨ་ནི་ང་ཚོ་གི་ད་བོད་པ་གི་ང་ཚོ་གི་བོད་པ་གི་རྩ་དོན་ཟེར་ཡ་དེ་དེ་འདྲའི་ཅིག་ད་ལས་སླ་བོ་ཅིག་ང་ཚོ་གི་ཅིག་ཁ་ནས་ཅིག་ང་ཚོ་ཅིག་བོད་རང་བཙན་དགོས་ཟེར་ཡ་འདྲ་བོ་དང་། ཡང་མིན་ན་ང་ཚོ་གི་རྦད་དེ་ཅིག་རྒྱ་ནག་ལ་རྦད་དེ་ང་ཚོ་གི་ཞེ་པོ་ཅིག་ཁ་གཏད་བཅག་ཡ་ཟེར་ཡ་འདྲ་བོ་ལ་སོགས་པ། ཨ་ནི་ང་ཚོ་གི་རྩ་དོན་དེ་རྦད་དེ་ལས་སླ་བོ་ཅིག་གི་སྒོ་ནས་རྦད་དེ་སྒྲུབ་ཐུབ་ཡ་རེད། དེ་འདྲའི་ཅིག་ང་ཚོ་རྩ་བ་ནས་མེད་པ་དེ་ཧ་གོ་ཡ་གི་ད་སོ་སོའི་གོ་རྟོགས་འདྲ་བོ་ཅིག་ཡོད་རེད། དེ་ཅིག་དེ་ཨ་ནི་དམིགས་བསལ་གི་ད་ག་རེ་བསམ་གི་འདུག་ཟེར་ན། ཆབ་སྲིད་ཟེར་ཡ་དེ་ལ། ཆབ་སྲིད་རྒྱལ་ཁབ་ཀྱི་ཆབ་སྲིད་ཟེར་ཡ་དེ་ལམ་སང་ལམ་སང་ཅིག་ཆབ་སྲིད་ཀྱི་ཁ་ཕྱོགས་ཟེར་བ་རེད། དེ་ལམ་སང་ལམ་སང་འགྱུར་འགྲོ་ཡ་ཅིག་རེད་འདུག་དེ་བྱེད་དུས་ང་ཚོ་གི་ཡང་ག་དུས་ཡིན་ན་སོ་སོ་གི་རྦད་དེ་ཆབ་སྲིད་ཀྱི་ལངས་ཕྱོགས་དང་དེ་ཚོ་རྦད་དེ་ཡིན་གཅིག་མིན་གཅིག་ང་ཚོ་འདི་སྒང་ལ་ལམ་ཁ་འདི་སྒང་ལ་འགྲོ་གི་ཡིན་ཟེར་ཡ་དེ་མིན་པ་ཅིག་ཨ་ནི་གོ་སྐབས་དེ་ང་ཚོ་གི་ཤོར་མ་བཅུག་དེ་དཔེ་གནད་འགག་རེད་བསམ་གི་འདུག་ད་དེ་འདྲ་ཅིག་མ་ཤེས། ང་རང་སྒེར་ལ་དམིགས་བསལ་ཅིག་དེའི་སྒང་ལ་ཅིག་རྒྱལ་སྤྱི་གི་ཆབ་སྲིད་དང་དེ་ཚོའི་སྒང་ལ་ང་སོ་སོའི་སྒེར་ལ་བསམ་ཚུལ་བཤད་ཡ་གི་དེ་འདྲའི་སྤོབས་པ་འདི་ཁེ་མེད་ཟེར་ཡ་བཤད་ཡ་ཡིན། ལགས་སོ། ད་མཐའ་མ་དེ་ལ་བློ་བཟང་ལུང་རྟོགས་ལགས་ནས་ད་དེབ་དེ་དང་འབྲེལ་ནས་ཅིག་དམིགས་བསལ་ཁ་གསབ་གནང་ཡ་འདྲ་ག་རེ་ཡོད་ན་གསུང་རོགས་གནང་། སྤྱིར་བཏང་རྩ་བའི་ཆ་ནས་ད་ལྟ་ད་ཁོ་རང་གི་ད་ལྟ་གི་ངས་བསྒྱུར་ཡ་གི་ད་དེབ་དེ། ཁོ་རང་གི་འདིའི་ནང་ལོགས་ལ་ད་དངོས་གནས་དྲང་གནས་ཀྱི་མ་འོངས་པ་ན་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ནང་ལོགས་ལ་ཅིག་ཆབ་སྲིད་ཀྱི་ཐག་གཅོད་ཅིག་མ་བྱུང་ཡ་དེ་དངོས་གནས་གལ་ཆེན་པོ་རེད་ཤག་དེ་གང་ཞེ་ན། གལ་སྲིད་མ་འོངས་པ་ན་རྒྱ་ནག་དང་ཨ་མི་རི་ཀ་འདྲ་བོ་ཅིག་ད་གལ་སྲིད་ཅིག་སྟབས་མ་ལེགས་ལ་ནས་དམག་འཁྲུག་འདྲ་བོ་དེ་འདྲ་བྱུང་ཡིན་ན། ཨ་ནི་ད་སུ་ལ་ཡིན་ན་ཁེ་ཕན་ཡོད་མ་རེད། ད་གལ་སྲིད་དམག་བརྒྱབ་ན་མི་གཅིག་གི་ར་ད་ལྟ་བར་དུ་དམག་འཁྲུག་གི་མཇུག་འབྲས་དེ་ལ་མི་གཅིག་གི་ར་རྦད་དེ་ཚོད་དཔག་མ་ཐུབ་ཡ། དེ་འདྲའི་གི་ད་ཐ་ན་རྦད་དེ་འཛམ་བུ་གླིང་གི་ད་རྦད་དེ་དཔལ་འབྱོར་ཡིན་ན་རེད། འཛམ་བུ་གླིང་གི་ཞི་བདེ་དང་བརྟན་ལྷིང་ཚང་མ་ལ་གནོད་སྐྱོན་ཕོག་ཡ་གི་དེ་འདྲའི་གི་མཇུག་འབྲས་ཚབས་ཆེན་པོ་ཟིག་ཡོང་ཡ་གི་ད་རྦད་དེ་ཉེན་ཁ་དེ་འདྲའི་ད་དེང་སང་རྦད་དེ་གསར་འགྱུར་དང་བརྒྱུད་ན་ལྟ་བསྡད་ན་རྦད་དེ་གལ་སྲིད་ཅིག་ཨ་མི་རི་ཀ་རྒྱ་ནག་དང་ཐའེ་ཝན་གྱི་བར་ལ་ཅིག་ཕར་ཚུར་ཅིག་མེ་མདའ་འདྲ་བོ་ཅིག་འཕེན་རེས་སྟབས་མ་ལེགས་གནས་ཚུལ་དེ་འདྲ་བྱུང་ཡོད་ན་ནི་འཛམ་བུ་གླིང་ལ་དེ་དམག་འཁྲུག་གི་ཉེན་ཁ་འབྱུང་ཡ་གི་དེ་འདྲའི་དེ་ཤུགས་ཆེན་པོ་ཅིག་འདུག་དེ་ཅིག་དེ་ནི་ཚང་མ་གི་ད་ཅིག་འཛམ་གླིང་གི་ད་དབུ་ཁྲིད་དེ་ཚོ་གི་ནི་འདི་ག་ལབ་དགོས་རེད། ད་ཆབ་སྲིད་ཀྱི་ད་ཐག་གཅོད་ཅིག་བྱེད་ཡ་དེ་ལ་ནི་ང་ཚོ་གི་ད་རེ་བ་རྒྱག་དགོས་གི་བསམ་གི་འདུག་དེ་ནང་བཞིན་ཆབ་སྲིད་ཀྱི་ནི་གོ་སྐབས་དེ་ང་ཚོ་གི་ཟིན་དགོས་གི་རེད་ཟེར་ནི་ང་ད་ཅིག་སོ་སོ་གི་ཅིག་སེམས་ན་བསམ་ཡ་ཅིག་ཡོད་ར། བསམ་ཚུལ་དེ་འདྲ་ཅིག་ཡིན་ཞེས། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་བློ་བཟང་ལུང་རྟོགས་ལགས་ནས་རྒྱ་ནག་གདམ་ག་ཞེས་པའི་དཔེ་དེབ་སྐོར་ནས་ངོ་སྤྲོད་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ལྷན་རྒྱས་ནས་ང་ཚོའི་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།